བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་25། ཕྱི་ཟླ་6་པའི་ཚེས་པ་27། རེས་གཟའ་ཕུར་བུའི་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་སི་ཀོཊ་ལན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་སུ་དབུ་བཞུགས་གནང་བ་དང་། སྲིད་སྐྱོང་མཆོག་ལ་དབྱིན་ཡུལ་གྲོས་ཚོགས་འོག་མའི་ནང་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་གནང་བའི་སྐོར། དཔལ་ས་སྐྱའི་ཁྲི་འཛིན་42་པ་མཆོག་ཨ་རིའི་བོད་ཀྱི་སྐུ་ཚབ་དོན་ཁང་དུ་ཆིབས་བསྒྱུར་གནང་བའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་རོ་ནལ་ཇེག་རའིཊ་མཆོག་མཇལ་འཕྲད་ཞུས་གནང་བའི་སྐོར། བོད་ཡིག་དགེ་རྒན་མ་ཡིན་པའི་དགེ་རྒན་རྣམས་ཀྱི་བོད་ཡིག་ཤེས་ཚད་ཡར་རྒྱས་གཏོང་རྒྱུའི་ཟབ་སྦྱོང་དེ་ད་ཆ་ལེགས་པར་གྲུབ་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པ་གཟིགས་རོགས་གནང་། དབྱིན་ཡུལ་གྱི་གྲོས་ཚོགས་འོག་མའི་བོད་མི་སྒྲིག་འཛུགས་ཀྱིས་དཔལ་ལྡན་སྲིད་སྐྱོང་མཆོག་ལ་གྲོས་ཚོགས་སུ་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་གནང་འདུག། སྐབས་དེར་དབྱིན་ཡུལ་གྱི་སྲིད་བློན་ལྕམ་སྐུ་ཐེ་རེ་ས་མེ་མཆོག་དང་། ཕྱག་སྦྲེལ་བློན་ཆེན་རྣམ་པ་ཡང་གྲོས་ཚོགས་སུ་ལྷན་ཞུགས་གནང་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཚེས་26་ཉིན་དབྱིན་ཡུལ་གྲོས་ཚོགས་འོག་མའི་ནང་བགྲོ་གླེང་ལས་རིམ་འཚོགས་བཞིན་པའི་སྐབས་དེར། གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ཇོན་བར་ཁུ་མཆོག་གིས་གྲོས་ཚོགས་ར་བའི་ནང་ཆེད་དུ་གདན་ཞུ་དཔལ་ལྡན་སྲིད་སྐྱོང་མཆོག་དབྱིན་ཡུལ་གྲོས་ཚོགས་འཐུས་མི་རྣམས་ལ་ངོ་སྤྲོད་དང་སྦྲགས། ད་ལྟ་ང་ཚོས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ཐུགས་འཚབ་རྒྱ་ཆེ་གནང་བཞིན་པའི་སྐབས་འདིར། བོད་མི་ཡོངས་ཀྱི་སྐུ་ཚབ་མཚོན་པའི་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གྲོས་ཚོགས་ར་བའི་ནང་ཕེབས་ཡོད་ཅེས་གསུངས་གནང་སྟེ། དགའ་བསུ་ཤུགས་ཆེ་གནང་ཡོད་པ་རེད། As I know there is very widespread concern in this House on the matter of human rights, I hope colleagues will be pleased later to welcome to our proceedings. Indeed, I think he can be welcomed now, the Sikyong of the Central Tibetan Administration, Lobsang Sangay, who's been here before and he's here again. He represents in a very important way the people of Tibet. We identify with you, sir. It's a pleasure to see you again, and I think colleagues will feel that way, and I'm looking forward to seeing you later today. དེ་ཙམ་དུ་མ་ཟད། གྲོས་ཚོགས་ཚོགས་གཙོ་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཆེ་མཐོང་ཆེན་པོས་ཕྱིའི་ཤུགས་རྐྱེན་གྱི་དབང་གིས་དཀའ་ངལ་ཡོད་མིན་ལ་མ་ལྟོས་པར། རླབས་ཆེན་གྱི་ལས་དོན་རྣམས་མུ་མཐུད་ནས་རྒྱུན་སྐྱོང་གནང་རོགས་ཞེས་ཀྱང་ཞུས་འདུག། Please continue your good and important work, even in the face of very considerable pressures. དབྱིན་ཡུལ་གྱི་གྲོས་ཚོགས་འོག་མའི་ཚོགས་གཙོ་མཆོག་གིས་དེ་སྔ་ཕྱི་ལོ་2016་ལོར་ཡང་དཔལ་ལྡན་སྲིད་སྐྱོང་མཆོག་གྲོས་ཚོགས་སུ་ཕེབས་བསུ་སྣེ་ལེན་ཞུས་མྱོང་ཡོད་པ་རེད། ཡང་ད་ལན་དཔལ་ལྡན་སྲིད་སྐྱོང་མཆོག་སི་ཀོཊ་ལན་ནང་གཞུང་འབྲེལ་ཆེས་ཐོག་མར་ཕེབས་ཏེ། ཁ་ཉིན་ཕྱི་ཚེས་25་ཉིན་གྲོས་ཚོགས་ཚོགས་ཁང་དུ། ཡུལ་དེའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་མཇལ་འཕྲད་གནང་བ་མ་ཟད། སི་ཀོཊ་ལན་ཆབ་སྲིད་ཚོགས་པ་འདྲ་མིན་ལས་གྲུབ་པའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་སུ་དབུ་བཞུགས་ཡང་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་གྲོས་ཚོགས་འཐུས་མི་ཁྱོན་གྲངས་10་མཇལ་འཕྲད་ཞུས་གནང་ཡོད་པ་དང་། དེ་དག་ནི་Scottish National Party་དང་Scottish Green Party་བཅས་ཆབ་སྲིད་ཚོགས་པ་ཆེ་ཁག་གཉིས་ནས་ཕེབས་པའི་འཐུས་མི་རྣམ་པ་ཡིན་པ་མ་ཟད། དེ་ཚོའི་ཁོངས་སུ་གསུམ་ནི་འདས་པའི་ལོ་མང་པོ་ནས་གྲོས་ཚོགས་འཐུས་མི་གནང་མྱོང་མཁན་ཞིག་ཡིན་པ་རེད། མཇལ་འཕྲད་སྐབས་སུ་གྲོས་ཚོགས་འཐུས་མི་རྣམས་ལ་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བར་ཡི་རང་བསྔགས་བརྗོད་ཞུ་བ་དང་སྦྲགས། བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་དེ་བོད་ཙམ་དུ་མ་ཡིན་པར། འཛམ་གླིང་སྤྱི་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པར་བརྟེན། བོད་ཀྱི་འཇིག་སླ་བའི་ཁོར་ཡུག་སྲུང་སྐྱོབ་ཐད་ཐུགས་ཁུར་དང་གླེང་སློང་གནང་རོགས་ཞེས་འབོད་སྐུལ་ཞུས་གནང་འདུག། ཕྱོགས་མཚུངས་གྲོས་ཚོགས་འཐུས་མི་རྣམ་པ་འབྱུང་འགྱུར་བཞུགས་སྒར་རྡ་རམ་ས་ལར་ཕེབས་རྒྱུའི་མགྲོན་འབོད་ཡང་ཞུས་གནང་འདུག། སྲིད་སྐྱོང་མཆོག་གིས་སི་ཀོཊ་ལན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུའི་ཐོག་ལ་དབུ་བཞུགས་གནང་བའི་སྐབས་སུ། ཐོག་མར་བོད་དོན་རྒྱབ་སྐྱོར་བ་གྲོས་ཚོགས་འཐུས་མི་གསར་རྙིང་ཡོངས་ལ་བོད་དོན་ཐོག་ལྷག་བསམ་ཟོལ་མེད་ཀྱི་རྒྱབ་སྐྱོར་ཧ་ཅང་གནང་དང་གནང་བཞིན་པར་བཀའ་དྲིན་ཆེ་ཞེས་ཞུས་པ་དང་། དེ་ནས་དེང་སྐབས་རྒྱལ་སྤྱིའི་སྟེང་དང་ལྷག་པར་དུ་ཨོ་སི་ཀྲེ་ལི་ཡ་སོགས་ཀྱི་ཐོག་ལ་རྒྱ་ནག་དམར་པོའི་ཤུགས་རྐྱེན་ཧ་ཅང་ཐེབས་བཞིན་ཡོད་པར་བརྟེན། དབྱིན་ཇིའི་གཞུང་ནས་གནད་དོན་དེར་དོགས་ཟོན་དགོས་པའི་ཉེན་བརྡ་བཏང་འདུག། དེ་བཞིན་དེ་སྔ་ཕྱི་ལོ་1950་ནས་ཕྱི་ལོ་1960་ཙམ་གྱི་དུས་སྐབས་སུ། རྒྱ་ནག་གཞུང་གིས་བོད་མིའི་ངོ་བོ་དང་ཆོས་རིག་གཞུང་རྩ་མེད་གཏོང་ཐབས་སུ། བོད་ཀྱི་དགོན་སྡེ་98%་གཏོར་བཤིག་བཏང་ཡོད་ཀྱང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས། བཙན་བྱོལ་ནང་བོད་ཀྱི་ཆོས་རིག་འཛིན་སྐྱོང་སྤེལ་གསུམ་ཧྲ་ཏག་ཏག་བསྐྱར་གསོ་ཐུབ་ཡོད་པ་དེ་ནི། བོད་མིའི་ཆོས་ཕྱོགས་ཀྱི་རྒྱལ་ཁ་ཞིག་ཡིན་ཞེས་གསུངས་ཤིང་། བོད་ནང་གི་བོད་མི་ཚོས་ཀྱང་འཚེ་མེད་ཞི་བའི་ལམ་ནས་འཐབ་རྩོད་རྒྱུན་སྐྱོང་གནང་བཞིན་ཡོད་པ་མ་ཟད། ཁོང་ཚོའི་གཡོ་བ་མེད་པའི་ལར་ཞེན་བཅས་ལ་བརྟེན་ནས། རིམ་པས་ཆབ་སྲིད་ཀྱི་རྒྱལ་ཁ་ཡང་ཐོབ་རྒྱུའི་རེ་བ་བཟང་པོ་ཡོད་པ་གསུངས་འདུག། གཞན་ཡང་སྲིད་སྐྱོང་མཆོག་གིས་གྲོས་ཚོགས་བོད་དོན་རྒྱབ་སྐྱོར་བ་རྣམས་ནས་གྲོས་ཚོགས་སུ་བོད་ཀྱི་གནད་དོན་ཐོག་ལ་གྲོས་ཆོད་འཇོག་གནང་ཡོང་བའི་རེ་སྐུལ་ཞུས་གནང་འདུག། འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱའི་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་ཆོས་ཕྱོགས་ཀྱི་མཛད་འཕྲིན་ཆེད་དུ་ཨ་མི་རི་ཀར་ཕེབས་ཡོད་པ་དང་སྟབས་བསྟུན། རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་ཕེབས་གནང་འདུག་དེ་ཡང་ཕྱི་ཚེས་25ཉིན་རྒྱབ་ཏུ་འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱའི་ཁྲི་འཛིན་42པ་མཆོག་ཝ་ཤིང་ཊོན་བོད་ཀྱི་སྐུ་ཚབ་དོན་ཁང་དུ་ཕེབས་ཏེ་དོན་གཅོད་ལས་ཁུངས་ལ་རབ་གནས་བྱིན་རླབས་མཛད་པ་དང་ཆབས་ཅིག་དོན་ཁང་ལ་གཟིགས་སྐོར་དང་སྐུ་ཚབ་དོན་གཅོད་མཆོག་གི་ལས་ཁུངས་ཀྱི་ཕྱག་ལས་གནང་ཕྱོགས་སོགས་ཞིབ་ཕྲ་སྙན་སེང་ཞུས་གནང་འདུག་སྐབས་དེར་རིན་པོ་ཆེ་མཆོག་གིས་ཐུགས་མཉེས་པོའི་བཀའ་སློབ་ལམ་སྟོན་བཅས་ཀྱང་གནང་ཡོད་པ་རེད་འདུག་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཉེ་ཆར་བདམས་ཐོན་བྱུང་བའི་ཨ་རིའི་སྤྱི་མཐུན་ཚོགས་པ་ནས་ཡིན་པའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་རོ་ནལ་ཇེག་རའིཊ་མཆོག་དང་མཇལ་འཕྲད་ཞུས་གནང་སྟེ། བོད་དོན་སྐོར་ལ་གླེང་སློང་ལྷུག་པོ་གནང་འདུག་གྲོས་ཚོགས་འཐུས་མི་སྐུ་ཞབས་རོ་ནལ་རའིཊ་མཆོག་གིས་བོད་དོན་ཐོག་ལ་རྒྱབ་སྐྱོར་དང་སྦྲགས། རྒྱ་ནག་གཞུང་གིས་བོད་མི་ཚོའི་ཐོག་ལ་བྱ་སྤྱོད་དེ་ནི་སྐྱུག་བྲོ་བ་ཞིག་རེད་ཅེས་གསུངས་འདུག་ཁོང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྣམས་ལ་དགའ་མོས་བྱེད་མཁན་ཞིག་ཡིན་པ་ཡང་གསུངས་གནང་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་སྲོལ་རྒྱུན་ཚན་པ་ནས་ཟླ་བ་འདིའི་ཕྱི་ཚེས་11ནས་འགོ་བཙུགས་ཏེ། ཕྱི་ཚེས་25བར་དུ་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཁག་གི་གཞི་རིམ་འོག་མ་དང་། བར་མའི་སློབ་ཚན་གཞན་གྱི་དགེ་རྒན་ཁག་ཅིག་ལ་བོད་ཡིག་ཤེས་ཚད་ཡར་རྒྱས་གཏོང་རྒྱུའི་ཟབ་སྦྱོང་ཞིག་གནང་བ་དེ་ད་ཆ་ལེགས་པར་གྲུབ་འདུག་ལས་རིམ་འདིར་མཉམ་ཞུགས་གནང་མཁན་དགེ་རྒན་12བྱུང་འདུག་དམིགས་ཡུལ་གཙོ་བོ་དེ་མ་འོངས་པར་བོད་པའི་སློབ་གྲྭ་ཁག་གི་གཞི་རིམ་བར་མའི་སློབ་ཚན་གཞན་ཁག་རིམ་བཞིན་བོད་སྐད་བརྒྱུད་ལམ་ཐོག་ནས་སློབ་ཁྲིད་བྱ་དགོས་པར་སོང་། མ་འོངས་པར་བོད་ཡིག་དགེ་རྒན་མ་ཡིན་པའི་དགེ་རྒན་གཞན་རྣམས་ལ་བོད་ཡིག་ཐོག་ལ་དེ་ཙམ་གྱི་དཀའ་ངལ་མི་འཕྲད་པའི་ཆེད་དུ་རེད་འདུག་མཚམས་འདི་ནས་ད་རིང་གི་ལས་རིམ་དེ་ད་ག་མཚམས་འཇོག་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ཉིན་རེའི་གསར་འགྱུར་ལས་རིམ་གྱིས་གཙོས་ལས་རིམ་གཞན་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད།